ཉི་མ་ང་ཚོ་སློབ་གྲྭར་འགྲོ་དུས། མི་ཚང་མས་ཐ་ན་ཕ་མས་དོ་སྣང་བྱེད་སའི་གནས་ཚུལ་གཅིག་མི་ཤོར་མ་རེད། དེ་རང་སློབ་སྦྱོང་ཡག་པོ་ཡོད་མེད་དེ་རེད། མི་ཚང་མས་རང་གི་སློབ་སྦྱོང་དེ་མི་ཤེས་དོ་སྣང་བྱེད་ཀྱི་མ་རེད། མི་སུ་གཅིག་གིས་རང་ག་པར་དགའ་པོ་ཡོད། སྐད་དྲིས་མྱོང་ཡོད་མ་རེད། ད་དེ་ནས་རང་ཆང་ས་རྒྱབ་པ་ཆ་བཞག་ན། རང་སུ་མི་ཚང་མས་སྐད་ཆ་དྲིས་རེད། ཕ་ནང་ན་ག་འདྲས་འདུག་དངུལ་འདུག་གས། རྒྱུ་འདུག་གས་ཟེར་སྐད་ཆ་དྲིས་རེད། ཡིན་ནའི་རོགས་པས། བུ་མོ་དེ་ཁྱེད་རང་དགའ་པོ་འདུག་གས། ད་ཁྱེད་རང་གཉིས་ཆང་ས་རྒྱབ་ཚར་རེད། འཆམ་པོ་ཡག་སྡོད་ལ་ངོ་། ཡང་རང་ལས་ཀ་རག་དུས། སུ་མི་ཚང་མ་ལོག་གིས་རང་ལ་སྐད་ཆ་གཅིག་དྲིས་རེད། གླ་ག་ཚད་ཡོད་རེད། གོ་གནས་ཡོད་རེད་ཟེར་སྐད་ཆ་དྲིས་རེད། ཡིན་ནའི་རོགས་པས། ཨེ་འོ་ཆེ་བས། ལས་ཀ་ག་འདྲས་འདུག་ད་མ་གཞི་ལས་ཀ་ལས་ཀ་རེད། གཙོ་གཟུགས་པོ་ཅང་ཡང་བྱེད་མི་ཆོག་ངོ་། རྟག་པར་འདི་ལས་སླ་དཀར་ཅན་འདི་བྱེད་འོ་མ་རེད། སུ་གཟུགས་པོ་ལས་བསམ་གཏན་གི་གཏན་གི་བྱེད་ངོ་། ད་རང་རྒན་གོག་ཆགས་དུས། སུ་མི་ཚང་མ་ལོག་གིས་རང་ལ་སྐད་ཆ་གཅིག་མི་དྲིས་མ་རེད། རང་གཟུགས་པོ་བདེ་པོ་ཡིན་པས། ན་ཚ་གས་བྱུང་མ་བྱུང་ཟེར་རེད། ཡིན་ནའི་རོགས་པས། ད་མི་ཚེ་དེ་འགྱོད་པ་ཡིན་པས།